ཚབ་ཀྱི་མཚན་གནས་དེ་འཁྱེར་བསྡད་མཁན་དེ་ང་ཆགས་བསྡད་ཡོད་རེད། སྐབས་སུ་བབས་པའི། ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཀྱི་མཚན་གནས་དེ་འཁྱེར་བསྡད་མཁན་ང་ཆགས་བསྡད་ཡོད། ངས་ཀྱིས་ད་ལྟ་བར་དུ་ལས་ཀ་བྱས་བཞག་པ་དེ་ལ་ཡང་སོ་སོའི་སེམས་ནང་ལོགས་ལ་ཡང་སྐྱག་རླུང་སྤུ་ཙམ་མེད། བླ་མ་དཀོན་མཆོག་བྱས་ནས་ད་ལྟ་བར་དུ་ལས་ཀ་བྱས་པ་ཡིན། ང་བོད་གཞུང་གི་ཞབས་ཕྱི་ཞུས་ནས་ལོ་38་འགྲོ་གི་ཡོད། ངས་ཀྱིས་སྤྱི་པའི་དོན་དག་ལ་ཡང་ཁ་བྲལ་རྣམ་གྲངས་མང་པོ་བསགས་ནས་ཡོང་བ་ཡིན། ལས་ཀ་བྱས་ནས་ཡོང་བ་ཡིན། ལྡི་ལི་ལ་བསྡད་དུས་ཡིན། ཉི་ཧོང་ལ་བསྡད་དུས་ཞབས་ཕྱི་ཞུ་དུས་ད་ག་རང་བྱས་པ་ཡིན། ད་ད་ལྟ་ཨོ་སི་ཀྲི་ལི་ཡར་བསྡད་པའི་སྐབས་ལ་ཡང་སྤྱི་པའི་ལས་ཀའི་ཐོག་ལ་ང་ལ་ཡང་འགོག་རྐྱེན་མང་པོ་འཕྲད་ཀྱི་འདུག་ཡིན་ན་ཡང་ཕྱིའི་ནང་གི་གནོན་ཤུགས་ལ་ངས་ཀྱིས་མགོ་མ་འཁོར་བྱས་ཏེ། ང་ལྷག་བསམ་རྣམ་དག་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཀའ་གསུང་ཅི་སྒྲུབ། བཙན་བྱོལ་བོད་མིའི་སྒྲིག་འཛུགས་བཀའ་གསུང་ཅི་སྒྲུབ་དེའི་ཐོག་ལ་ཡང་ང་རང་གིས་འབད་བརྩོན་ཞུ་གི་ཡོད། ད་དེ་རིང་འདིར་སྒོ་བྱང་དེ་ལ་ཡང་མཛད་སྒོ་འདི་ཨ་ནི་བར་ལམ་ང་རང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ཨོ་སི་ཀྲི་ལི་ཡ་ལ་ཡ། ཨོ་སི་ཀྲི་ལི་ཡ་གཞུང་མང་གཉིས་ལ་ཡ་བཀའ་དྲིན་རྗེས་དྲན་གྱི་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་དེ་ལ་ཡ་ཆེད་མངགས་དོན་གཅོད་ལས་ཁུངས་ཀྱིས་ཟླ་བ་ཟླ་བ་ཧ་ལམ་ལོ་བར་དཀའ་ལས་བརྒྱབ་པ་ཡིན། དེ་ཐོག་མང་ཚོགས་ལ་ཡ་སྔ་ས་ས་ནས་མར་གསལ་བསྒྲགས་ཚར་ཁ་ཤས་ཞུས་ཡིན། ཨ་ནི་འདུ་འགོད་ཐོག་ལ་རོགས་བྱེད་རོགས་བྱེད། ཨ་ནི་འདུ་བ་སོ་སོ་སོའི་ས་གནས་ཀྱི་དཔོན་རིགས་ཚོ་ལ་ཡང་འབྲེལ་བ་བྱེད་རོགས་བྱེད། སྔ་ས་ས་ནས་ཞུས་པ་ཡིན། ཞུས་པ་གཞིར་བཟུང་གིས་ཨ་ནི་ང་རང་སྐུ་ཚབ་དོན་གཅོད་ཡིན་པའི་ཆ་ནས་གྲོས་ཚོགས་ཚོགས་རིམ་བཞིན་ལ་ཡང་ཕ་གིར་བཅར་བྱས། གྲོས་ཚོགས་མི་རེ་ངོ་རེ་ལ་ཡང་ལྷ་སོ་སོ་ཀླུ་སོ་སོ་བྱས་བྱས། དྲུང་ཡིག་དང་བཅས་པ་ཅིག་ལ་ཡང་ཨ་ནི་འབད་བརྩོན་ཞུས་བྱས། ད་རེས་ཀྱི་མཛད་སྒོ་འདིའི་ཐོག་ལ་ཡང་གྲོས་ཚོགས་འཐུས་མི་གི་སྲིད་དོན་ཚོགས་པ་ལྔ། ཨ་ནི་ད་ཅིག་ད་ག་ནང་བཞིན་བློན་ཆེན་ལས་ཐོག་ཕྱི་འབྲེལ་བློན་ཆེན་ཟུར་པ། བདེ་སྲུང་བློན་ཆེན་ཟུར་པ། གྲོས་ཚོགས་ཚོགས་གཙོ་ཟུར་པ། ལྗང་ཁུ་ཚོགས་པའི་གི་ཚོགས་གཙོ། ད་ག་ནང་བཞིན་དྲང་བདེན་ཚོགས་པའི་ཚོགས་གཙོ། ད་ག་ནང་བཞིན་གྱི་ནེ་ཤ་ནལ་བཅས་དེའི་ཚོགས་པ་དེའི་གི་གྲོས་ཚོགས་འཐུས་མི་བཅས་ཁྱོན་བསྡོམས་པའི་གྲོས་ཚོགས་འཐུས་མི་15་ཙམ་ཕེབས་ཡོད། དེ་གྱད་དེའི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་དོན་གཅོད་ཀྱི་ཁ་ཞེ་གཉིས་མེད་བྱས་བྱས་ཕ་གི་ལ་ཡ་དཀའ་ལས་བརྒྱབ་པ་ཡིན། བརྒྱབ་པ་དེ་ལ་བརྟེན་ནས་གྲུབ་འབྲས་དེ་མ་སོང་ག་ལ་གང་འཚམ་ཐོན་སོང་། ཨ་ནི་ལས་དོན་དེ་གྱད་དེ་ཚགས་ཚུད་པོ་ཡོང་ཡ་དོན་དག་ལ་ཡ་ཨ་ནི་སློབ་སྟོན་ཚོགས་ཆུང་ཅིག་བཙུགས་པ་ཡིན། དེ་ལ་ཡ་བཀའ་ཟུར། སྤྱི་འཐུས་ལས་ཐོག་དོན་ཟུར། ཨ་ནི་ད་རྒྱལ་ཡོངས་ཚོགས་གཙོ། ཨ་ནི་ད་ག་ནང་བཞིན་ཨོ་སི་ཀྲི་ལི་ཡ་གི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་དང་པོ་སྐུ་ངོ་མི་འགྱུར་ལགས་བཅས་དེ་གྱད་བྱས་བྱས་ཚོགས་ཆུང་བཙུགས་བྱས། ཚོགས་འདུ་སྔ་རྗེས་ཚོགས་བྱས་ལས་བསྡོམས་ག་རེ་ཟེར་ལས་ཀ་དང་མ་སོང་བང་བསྒྲིགས་པ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་འདིར་ཕེབས་ནས་མཛད་པ་འཕྲིན་ལས་ཧ་ལས་པའི་རྒྱས་པོ་བྱུང་སོང་། གྲོས་ཚོགས་འཐུས་མི་འདི་གྱད་འདི་གི་ཡིད་འཕྲོག་པར་བྱེད་པའི་མཛད་པ་འཕྲིན་ལས་བསྐྱངས་ནས་ཕེབས་སོང་། དངོས་གནས་དྲང་གནས་དཔལ་ལྡན་སྲིད་སྐྱོང་མཆོག་གི་མཛད་འཕྲིན་འདི་འདྲས་ཅིག་གོ་སྐབས་འདི་ག་རེ་ཟེར་དགོས་རེད། ཅིག་ནན་པོ་ཅིག་བྱུང་ན་བསམ་བྱས་དོན་གཅོད་ནས་རྩལ་བཏོན་ནས་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་མཛད་འཕྲིན་ཡོད་རེད་དེ། ཨོ་སི་ཀྲི་ལི་ཡ་འདི་གི་བཀའ་དྲིན་རྗེས་དྲན་གྱི་ལས་དོན་དེ་ཐོག་ལ་ངེས་པར་དུ་ཕེབས་རོགས་གནང་ཞེས་བྱས་ཞུས་ནས་སྲིད་སྐྱོང་མཆོག་གིས་ཞལ་བཞེས་གནང་ནས། མཛད་བྲེལ་ཡོད་རེད་དེ། ཡིན་ནའང་ང་ཚོ་ལ་ཡ་ཕེབས་ཡག་ཞལ་བཞེས་གནང་། དེ་གནང་ནས་ཚེས་པ་5འི་མཛད་འཆར་དེ་གྱད་སྔ་སང་སང་གཏན་འཁེལ་བསྡད་ཡོད། གཏན་འཁེལ་བ་ནང་བཞིན་ཨ་ནི་ཇེ་ནི་ཝ་ལ་ཡ་ཉེ་ཆར་ཚོགས་འདུ་ཚོགས། ཉེ་ཆར་ཚོགས་འདུ་ཚོགས་དུས་ཚོད་དེ་དུས་སྲིད་སྐྱོང་མཆོག་ནས་བཀའ་ཕེབས་བྱུང་། དོན་གཅོད་ལ་ཡ། ད་ད་རེས་ང་ཕ་གིར་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཀེན་བེ་ར་ནས་མར་ཤོག་སིད་ནི་ལ་ཡོང་དུས་ཙམ་པ་མར་ཤོག་ཨ་ནི་སིད་ནི་ཁུལ་གྱི་བོད་པ་ཚོ་ལ་ཡ་ཁྱུག་ཙམ་ཅིག་ཐུག་ཡག་གི་དུས་ཚོད་ཅིག་བཟོ་ཐུབ་ན་ཡག་པོ་འདུག་དེ་བཀའ་ཕེབས་སོང་། དེ་བཀའ་ཕེབས་པ་གཞིར་བཟུང་གིས་མར་ས་གནས་ཀྱི་དེ་རྒྱུན་ལས་རྣམ་པ་ཚོ་ལ་ཡ་ཨི་མེལ་ཐོག་ནས་འབྲེལ་བ་ཞུས་པ་ཡིན། ད་ག་ནང་བཞིན་རྒྱུན་ལས་རྣམ་པ་ཚང་མ་ལོ་མཇལ་བྱས་བཀའ་མོལ་ཞུས་པ་ཡིན། སྲིད་སྐྱོང་མཆོག་ནས་འདི་འདྲས་ཅིག་བཀའ་ཕེབས་ཀྱི་འདུག་དེ་འདྲས་སོང་ཙང་ བྱུང་ན་ཨ་ནི་སྐར་མ་30་ནས་སྐར་མ་45་དེ་འདྲའི་དུས་ཚོད་ཅིག་མཇལ་འཕྲད་གནང་ཡག་གི་དུས་ཚོད་བྱུང་ན་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་གི་རྩ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ཉིན་མོ་དང་དེའི་ཁ་ཐུག་ལ་ཡ་དོན་གཅོད་དམིགས་བསལ་སྐུ་མགྲོན་ལ་གདན་འདྲེན་ཞུས་ཤག་ཡིན་ནའང་འདི་གདན་འདྲེན་ཞུས་པའི་སྐབས་འདི་དང་དོན་གཅོད་སྐུ་ངོ་སྲིད་སྐྱོང་དེ་ཕེབས་པའི་སྐབས་འཁེལ་དུས་ཙམ་པ། དོན་གཅོད་ཀྱི་དུས་ཚོད་འདི་སྐུ་ངོ་སྲིད་སྐྱོང་གི་ལས་རིམ་ཐོག་ལ་ཡ་ད་ག་རེ་ཟེར་ཕ་གའི་མཉམ་བཅར་ཞུས་ན་མི་འདུག་འགྲིག་གི་མ་རེད། དེ་འདྲས་སོང་ཙང་དོན་གཅོད་ལས་སྲིད་སྐྱོང་གདན་འདྲེན་ཞུས་ན་ཡག་གི་རེད་ཟེར་བྱས་མ་གོ་བསྡུར་དུ་མ་ཚད་ནན་ཏན་ཞུས། འདི་ཞུས་ནས་ཨ་ནི་ག་རེ་ཟེར་རེད། ཐ་མ་ཐ་མ་དེ་ཕར་བཤད་ཚུར་བཤད་ད་ང་ཚོ་ཕར་བཤད་ཚུར་བཤད་མང་པོ་ར་ཅིག་ནང་ལ་ཕྱིན་བྱས་མཐའ་མའི་སྡོམ་དེ་ག་རེ་ཆགས་སོང་ན། ཨ་ནི་སྲིད་སྐྱོང་ཕེབས་མ་ཐུབ་པའི་གནས་སྟངས་ཆགས་སོང་། སྲིད་སྐྱོང་ཕེབས་མ་ཐུབ་པའི་གནས་སྟངས་ཆགས་པའི་སྒང་ལ་རྒྱུ་མཚན་ག་རེ་བཤད་དགོས་རེད་ཟེར་ན། སྲིད་སྐྱོང་ལ་ཡང་ངོ་རྒོལ་བྱེད་མཁན་ཁག་ཅིག་ཡོད་རེད། ཨ་ནི། ཕྱོགས་གཞན་པ་ཅིག་ནས་ངོ་རྒོལ་བྱེད་ཀྱི་ཡིན་ཟེར་མཁན་དེ་འདྲས་འདུག་དེ་འདྲས་སོང་ཙང་། ཨ་ནི་སློབ་གྲྭའི་གི་གཟའ་མཇུག་སློབ་གྲྭའི་གི་ཨ་ནི་སློབ་གྲྭ་ཕྲུ་གུ་ཚོའི་གི་སློབ་སྦྱོང་དང་ཁང་པ་དང་ས་ཁང་གཡར་ཡག་གི་དེ་འདྲས་ལས་གཞི་ལ་དོ་ཕོག་འགྲོ་ན་བློ་འཚབ་ཆེན་པོ་འདུག་ཟེར་བྱས། འོ་དེ་འདྲས་ཁོ་རང་ཚོ་ཡིག་ཐོག་ནས་ཡར་ཕེབས་སོང་། དོན་གཅོད་ལས་ཁུངས་ནས་ད་འདི་འདྲས་མ་ཡོང་ཡག་དོན་དག་ལ་དོན་གཅོད་ལས་ཁུངས་དང་ས་གནས་རྒྱུན་ལས་ཚང་མ་ལོག་གི་ཁུར་མཉམ་སྐྱེད་ཀྱི་ཐོག་ནས་ང་ཚོ་ཚང་མས་འགན་མཉམ་དུ་འཁྱེར་ནས་བྱས་ན་འགྲིག་གི་མི་འདུག་ཨེ་ཟེར་ནས་མར་ཡང་བསྐྱར་བཀའ་འདྲི་ཞུས། ཞུ་དུས་ཙམ་པ་ད་དེ་ནས་གར་སོང་རེད། གཅིག་གོ་བསྡུར་ཡར་གོ་བསྡུར་ཡག་པོ་བྱས་ཏེ་གོ་བསྡུར་ཁྱོན་ནས་མ་བྱུང་། མི་མང་ལ་མར་གོ་བསྡུར་མེད་པ་ཅིག་གི་ཐོག་ནས་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་མཛད་སྒོ་དེ་ཨ་ནི་ཕྱི་བཤོལ་བྱས་པ་ཡིན། ཕྱི་བཤོལ་བྱས་པ་ཡིན་གསུངས། ལམ་སང་དེ་འདྲས་ད་ཕྱི་བཤོལ་བྱེད་དགོས་དེ་འདྲས་དེ་ཁྱོན་ནས་ཡོད་མ་རེད། དེ་ཕྱི་བཤོལ་མ་གནང་རོགས་བྱེད་ཟེར་ཡང་བསྐྱར་སླར་ཡང་འབོད་སྐུལ་ཞུས་ནས་ཨ་ནི་འདིའི་གི་མཐའ་མའི་སྡོམ་དེ་ག་རེ་འགན་འཁྱེར་དགོས་ན་འགན་ཆ་ཚང་དོན་གཅོད་ལས་ཁུངས་འཁྱེར་གྱི་ཡིན་ཟེར་ཏེ་མར་ཡིག་ཐོག་རང་ཕུལ། ཕུལ་བྱས་ཨ་ནི་དེ་གར་སོང་ད་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་མཛད་སྒོ་དེ་ད་མེད་པ་ཆགས། ཕྱི་རྒྱལ་སྐུ་མགྲོན་ཁག་ཅིག་ལ་ཡ་ཨི་མེལ་ཐོག་ལ་ཡིག་འབྲེལ་བྱས་ཡོད་ས་རེད། འདི་ཚོ་ལ་ཡ་ཨ་ནི་འགོག་ཐབས་མེད་པའི་གནས་སྟངས་ཅིག་གི་ཐོག་ནས་ད་ལན་ནོ་བེལ་ཞི་བདེའི་གཟེངས་རྟགས་ཕྱི་བཤོལ་མ་བྱེད་ཀ་མེད་ཆགས་སོང་། མེད་པ་མ་བཟོ་ཀ་མེད་ཆགས་སོང་། ཨ་ནི་ལོ་རྗེས་མ་མཇལ་ཡོང་། འོ་ལས་དེ་འདྲ་ཡིན་གནང་ཤག་དེ་ནས་ད་དེ་ཧ་ར་ཅིག་ལས་སུ་ད་འདི་ད་ག་འདྲ་ཡིན་ན་བསམ། ང་རང་ནང་ཁུལ་ལ་ཡ་ཕར་ཚུར་རིང་སུ་ཐུང་དུ་བཤད་རེས་ཏན་ཏན་ཡོང་གི་རེད། དུས་ཆེན་རྩ་ཆེན་པོ་འདི་འདྲས་ཅིག་ཕྱི་བཤོལ་བྱེད་དགོས་པའི་གནས་སྟངས་ཅིག་ཁྱོན་ནས་ཡོད་མ་རེད། འདི་འདྲས་ད་ག་འདྲས་ཡིན་ན། ད་ལྟ་ཕན་ལ་ཡ་རྒྱུན་ལས་སྟོབས་ན་འདི་བྱུང་བ་རེད་དེ། དེ་འདྲས་ལོ་རྒྱུས་ནང་ལ་གོ་མ་མྱོང་བའི་གནས་ཚུལ་ཅིག་རེད། ད་འདི་ང་ཚོ་བོད་རིགས་མཐུན་ཚོགས་འདིའི་ནང་ལོགས་ལ་ཡ་ག་འདྲས་ཟེར་རེད། དགྲ་དགའ་གཉེན་སྡུག་བྱེད་ཡག་གི་གནས་སྟངས་ཆགས་ཀྱི་མི་འདུག་བས། བྱས་ཀྱང་མར་ཡང་བསྐྱར་གསལ་བཤད་བྱེད་དུས་ཙམ་པ་དེ་ལ་ཡ་རྩིས་མེད་ཀྱི་ཐོག་ནས་ཕྱིན་པ་རེད། ཡི་གེ་དེ་ལ་ཡ་བདག་པོ་མེད་པ་ལ་ག་ལ་གང་འཚམ་ལས་སོང་། ད་དེ་ནས་ད་དོན་གཅོད་ལས་ཁུངས་ལ་ཡ་ཁ་པར་ཐོག་ལ་ཡ་དཔེ་རེད། ད་དེ་འདྲས་བོད་རིགས་མཐུན་ཚོགས་རྒྱུན་ལས་ནས་དེ་འདྲས་བྱས། དོན་གཅོད་ལས་ཁུངས་ནས་དེ་ལ་ཡ་ཡ་ལན་མེད་པ་བྱས། དེ་འདྲས་བཞག་ན་གང་མིན་ཚད་རེད་ཟེར་བྱས་ཁ་པར་ཐོག་ལ་ཁ་རྡུང་བཏང་མཁན་ག་ཚོད་དང་ག་ཚོད་ཡོང་གི་རེད། དེ་བྱེད་དུས་ཙམ་པ་ཨ་ནི་དོན་གཅོད་ལས་ཁུངས་ནས་ད་དེ་འདྲས་ཡིན་ན། དེ་ཙམ་མ་ཟད་གནས་སྟངས་དེ་གྱིས་ནི་རྡ་རམ་ས་ལའི་གི་གོང་རིམ་ལ་ཡ་དགོངས་པ་བསྡུར། དགོངས་པ་བསྡུར་ནས་ད་དོན་གཅོད་ལས་ཁུངས་ཀྱིས་ལས་གཞི་ཅིག་དེ་འདྲས་ཅིག་སྤེལ་ན་མ་གཏོགས་འགྲིག་གི་མི་འདུག་མང་ཚོགས་ནང་ལ་བསམ་ཚུལ་མང་པོ་ཡོང་གི་འདུག་དེ་བྱས་རྗེས་ཨ་ནི་ད་དོན་གཅོད་རང་ནས་ག་རེ་ཡག་དགོངས་པ་བཞེས་ཀྱི་ཡོད་ན་འདི་གནང་རྐྱང་གནང་གནང་ཟེར་བྱས་རྗེས་ལམ་སྟོན་དུ་མ་ཟད་ཕེབས་སོང་། ཕེབས་ནས་ཕེབས་པ་གཞིར་བཟུང་གིས་ཟླ་བ་12་པའི་ཚེས་པ་15་དེ་རིང་ཉིན་མོ་འདི་འདི་འདྲས་ང་ཚོས་ཀྱི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་མཛད་སྒོ་ཚུགས་ཀྱི་ཡིན་ཟེར་ཏེ་མང་ཚོགས་ལ་མར་གསལ་བསྒྲགས་བྱས། གསལ་བསྒྲགས་བྱས་པའི་སྒང་ལ་མང་ཚོགས་ལ་མར་ཨ་ནི་གསལ་བསྒྲགས་ནན་ཏན་གནང་རོགས་གནང་ཟེར་ཏེ་འབོད་སྐུལ་ཞུས། འབོད་སྐུལ་ཞུས་ནས་འདི་བྱས་ནས་ཡང་བསྐྱར་གོ་རྒྱུ་ཚོར་རྒྱུ་སུ་མི་འདུག་ཡ་ལན་གང་ཡང་མ་བྱུང་། མེད་པའི་སྒང་ལ་གར་སོང་། ཡ་གའི་པར་ལི་མེན་གྲོས་ཚོགས་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་མཆོག་ཚེ་ཟླ་བ་12་ཀྱི་ཚེས་པ་5་ལ་ཡ་ ནོ་བེལ་ཞི་བདེ་ཟེར་ས་མ་རེད། ད་ལྟ་ཨོ་སི་ཀྲི་ལི་ཡ་གཞུང་མང་གཉིས་ནས་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་དངོས་སུ་ཚུགས་པའི་ཉིན་མོ་དེ་ཨ་ནི་བོད་རིགས་མཐུན་ཚོགས་ནས་གསལ་བསྒྲགས་ཤིག་གནང་ཞིང་། གསལ་བསྒྲགས་དེའི་ནང་ག་རེ་གནང་འདུག་ཟེར་ན། ཨ་ནི་ཚེས་པ་10འི་ཉིན་མོ་དེ་རེ་ཝ་རན་བིལ་ཀུ་རོ་སི་གི་ཨ་ནི་ཡེ་ཤུ་ལྷ་ཁང་དེ་ལ་ཡང་མཛད་སྒོ་ཚུགས་ཀྱི་ཡིན། ཨ་ནི་མི་མང་གང་མང་མང་ཕེབས་རོགས་གྱིས་དེ་འདྲས་གསུངས་ཤག་ཨ་ནི་དེའི་གོང་ལ་ཡང་ད་ག་རེ་ཟེར་དགོས་རེད། ཚོགས་གཙོ་ནི་རྒན་ལགས། དེ་སྔ་སྔོན་ལ་རྒྱལ་ཡོངས་ཚོགས་གཙོ་རེད། ད་ནང་བཞིན་ཚོགས་གཙོ་རྙིང་པ་རེད། ཚོགས་གཙོ་ལས་ཐོག་ཡིན་པའི་ཆ་ནས་ང་ཚོས་ཡ་གི་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་འདི་ལ་གདན་འདྲེན་ཞུས། གདན་འདྲེན་ཞུས་ནས་ནི་རྒན་ལགས་ཁོ་རང་ཕ་གིར་བཞུགས་ཤག་དོན་གཅོད་ཁག་ཆེད་མངགས་ཕྱིན་བྱས་ཁོ་རང་ཉེ་འཁོར་མི་ཚོ་ལ་ལག་པ་བཏང་། ནི་རྒན་ལགས་ཁོ་རང་ལ་ལག་པ་བཏང་བཀྲ་ཤིས་བདེ་ལེགས་ཞུས། བཀྲ་ཤིས་བདེ་ལེགས་ཞུ་དུས་ཙམ་པ་ཡ་ལན་གང་ཡང་གནང་མ་སོང་། དངོས་གནས་བྱས་ན་འདིའི་ཁ་ཐུག་དེ་ལ་ཡ་གོ་སྐབས་བཟུང་བྱས་ད་སྐུ་ངོ་ང་ཚོ་བར་ལམ་འདི་འདྲས་དཀའ་ངལ་ཞིག་འཕྲད་ཀྱི་འདུག་སྟེ། ད་ང་ཚོ་འདི་འདྲས་གནང་ན་ག་འདྲས་འདུག་ཡང་བསྐྱར་ཅིག་ཚུར་ཅིག་སྐད་ཆ་བཤད་ཕྱོགས་ལ་བྱས་ན། དོན་གཅོད་ག་རེ་ཟེར་ན། དེ་ལ་ཡ་གཏོར་བཤིག་བཏང་ཡ་ཆེད་དུ་སླེབས་ཡོད་མ་རེད། དོན་གཅོད་དེ་སྤྱི་པའི་དོན་དག་སྒྲུབ་པའི་ཆེད་དུ་དོན་གཅོད་དེ་སླེབས་བསྡད་ཡོད་རེད། དེ་འདྲས་སོང་ཙང་དོན་གཅོད་ཡིན་ན་བསམ་ཤེས་བྱེད་ཐུབ་ཡ་ཅིག་རེད། ག་གེ་ཚིག་གཅིག་མེད་པའི་ཐོག་ནས་ཨ་ནི་འདི་གའི་ལས་རིམ་དེ་གའི་མ་ཕྱིན་པ་རེད། ཚེས་པ་10འི་ཉིན་མོ་འདི་མི་མང་ནང་ལོགས་ལ་ཡ་ད་བརྡ་ལན་ནང་མོལ་སྐད་འཕྲིན་ཚོགས་ཆུང་ནང་ལ་བཀའ་མོལ་ག་རེ་འགྲོ་གི་ཡིན་ན་རེད། ག་རེ་ད་བརྒྱུད་ལམ་ག་རེའི་ཐོག་ནས་འགྲོ་གི་ཡིན་ན་རེད། མི་མང་མང་པོ་ཅིག་ཕ་གིར་ཕེབས་པ་རེད། དེ་ནི་ནོ་བེལ་ཞི་བདེ་གཟེངས་རྟགས་ཀྱི་མཛད་སྒོ་དེ་ལ་སྲུང་བརྩི་བྱས་པ་རེད། དེ་དོན་གཅོད་ཀྱི་རྗེས་སུ་ཡི་རང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡ་མེད་ན་དམིགས་བསལ་ག་གེ་ཞུ་ཡ་མེད། དོན་གཅོད་ལ་ཡང་འདིའི་ཁ་ཐུག་དེ་ལ་སྐུ་མགྲོན་གཙོ་བོ་ལ་ཕེབས་རོགས་བྱེད་ཟེར། དོན་གཅོད་ག་རེ་ཟེར་ན་ཀན་བེ་ར་གི་བོད་རིགས་མཐུན་ཚོགས་ཀྱི་ལས་རིམ་སྔ་ས་ས་ནས་བསྒྲིགས། ཟླ་བ་ཁ་ཤས་གོང་བསྒྲིགས་ནས་དོན་གཅོད་ཀྱི་དུས་ཚོད་དེ་ཀན་བེ་ར་གི་བོད་རིགས་མཐུན་ཚོགས་ཀྱི་སྔོན་ཚུད་ནས་ཁས་ལེན་ཞུས་ཚར་དུས་ཙམ་པ་བཅར་ཐུབ་ཡ་ཁོ་རང་མི་འདུག་དེ་འདྲ་སོང་ཙང་དེ་ཉིན་མོ་དེ་བཅར་མ་ཐུབ་པ་དེ་ཁོ་རང་ཚོས་མཁྱེན་མཁྱེན་པ་རེད། ཨི་མེལ་ཐོག་ལ་སྔ་སང་སང་འབྲེལ་བ་བྱས། བྱས་རྗེས་གནས་སྟངས་འདི་འདྲ་ཞིག་ཆགས་ཀྱི་འདུག་ད་འདི་འདྲ་ཆགས་པའི་རྐྱེན་གྱིས་ད་ད་རེས་ཀྱི་མཛད་སྒོ་འདི་ཚར་གཉིས་པ་ཆགས། མཛད་སྒོ་འདི་ཚེས་པ་10་རེ་ཝ་རན་བིལ་ཀུ་རུ་སི་གི་ཕ་གིའི་མཛད་སྒོ་དེ་མ་ཚུགས་གོང་ལ་ཡང་དོན་གཅོད་ཀྱིས་གསལ་བསྒྲགས་སྔ་སང་སང་བཏང་། ཨ་ནི་མི་མང་ལ་མར་བཀྲམ་རོགས་གྱིས། དེ་ཡིན་རྗེས་ཀྱི་མི་མང་ལ་ཁྱོད་རང་གིས་བཀྲམ་ཡོད་མ་རེད། ཨ་ནི་ད་ག་ནང་བཞིན་ག་རེ་ཟེར་དགོས་རེད། གཅིག་ད་བརྒྱུད་ལམ་ཁ་ཤས་ཁ་ཤས་ནས་མི་མང་ཚོ་ཧ་གོ་གི་རེད། མི་མང་མང་ང་ཅིག་ཤེས་ཐུབ་ཡོད་ས་མ་རེད། དེ་ཐུགས་ཁག་མི་འདུག་དེ་འདྲ་སོང་ཙང་དེ་རིང་དོན་གཅོད་ཀྱིས་རྩལ་བཏོན་ནས་ཁ་སང་ཚེས་པ་10འི་ཉིན་མོ་མཛད་སྒོ་ཅིག་ཚུགས་ཚར་རེད་དེ། ད་རེས་ཡང་བསྐྱར་དོན་གཅོད་ནས་རྩལ་བཏོན་ནས་འདི་འདྲས་བྱེད་དགོས་ག་རེ་ཡིན་འགྲོ་བསམ་པའི་རྣམ་པ་ཚོ་སེམས་ནང་ཐུགས་དོགས་ཡོང་འགྲོ་བསམ། དེ་འདྲ་སོང་ཙང་འདི་གསལ་བཤད་ཞུ་དགོས་པ་འདི་དགོས་པ་རྒྱུ་མཚན་འདི་འདྲས་ཆགས་སོང་། ད་ཡིན་ན་ཡང་ཚར་བ་ཚར་བ་རེད། ང་ཚོ་ཚར་ཚར་ཀྱོག་ཅིག་ལ་ཡ་ཡས་རེད་མེད་རེད་ཟེར། ཡིན་ན་ཡང་དོན་གཅོད་ཀྱི་བརྒྱུད་རིམ་འདི་མི་མང་ལ་མར་འགྲེལ་བཤད་ཅིག་མ་བརྒྱབ་ན་གནས་ཚུལ་འདི་གསལ་པོ་ཆགས་ཀྱི་མི་འདུག་གང་ལགས་ཟེར་ན། སྐུ་ཚབ་དོན་གཅོད། རྒྱལ་བ་རིན་པོ་ཆེའི་སྐུ་ཚབ་དོན་གཅོད། བཙན་བྱོལ་བོད་མིའི་སྒྲིག་འཛུགས་སྐུ་ཚབ་དོན་གཅོད་ཅིག་གིས་མི་མང་ཁ་ཕྱོགས་ལོག་པ་ཞིག་ལ་ག་འདྲས་ཁྲིད་སྲིད། ད་ལྟ་བར་དུ་དེ་ཡང་ཞབས་ལོ་38སོན་བསྡད་པ། དེ་སྔ་སྔོན་གྱི་ལས་ཀའི་ཐོག་ལ་ཡ་སོ་སོ་སོ་དཔག་ཚོད་ཀྱིས་ལོ་38ནང་ལོགས་ལ་ལབ་རྒྱུ་གླེང་རྒྱུ་སྡུག་ཅག་རང་མེད། དེ་ནས་ཡ་ཅིག་བང་བསྒྲིགས་པ་རེད་ཅེ་ན། ཏོག་ཙམ་ཅིག་གི་བཤད་ཡ་རུང་རྒྱུ་ར་ཅིག་ཡོད། དེ་འདྲས་ཅིག་གིས་དེ་འདྲས་མི་མང་ལོག་པ་ལ་ཁྲིད་ཐུབ་ཡ་ག་རེ་ཡོད་མ་རེད། སྲིད་ཀྱི་ཡང་མ་རེད། དེ་འདྲས་སོང་ཙང་མི་མང་ཚོ་ཡང་རིགས་གཅིག་གིས་དོན་གཅོད་འདུག་བ་ཞོག་ཅིག་ལ་ཕྱོགས་ཕྱིན་ཟེར་ཡ་སོགས་ཀྱི་དེ་འདྲས་ཀྱི་བཤད་མཁན་དེ་འདྲས་ཡོང་གི་འདུག་གང་ལྟར་མང་ལྟར་ད་རེས་ལས་ཀ་འདིའི་ལས་དོན་འདིའི་ཐོག་ལ་ཡང་རིགས་གཅིག་ནས་དཔེ་མི་སྲིད་དོན་གཅོད་ཀྱི་ལམ་སྟོན་བྱས་པ་གཞིར་བཟུང་གང་མི་ཚད་ཡག་པོ་གསན་སོང་། རྣམ་པ་ཚང་མ་ལ་ལས་ཐུགས་རྗེ་ཆེ་ཞུ་བ་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ད་སླད་ཕྱིན་ཆད་ནས་ང་ཚོ་ད་ཅི་སྤྱི་འཐུས་གདོང་འདུས་གཡུ་འཛོམས་ལགས་ཀྱིས་བཀའ་གནང་སོང་། ང་ཚོ་འདི་གཉིས་འདི་གང་ལྟར་མང་ལྟར་སྤྱི་པའི་སྒྲིག་འཛུགས་འདི་གནས་དགོས་པ་རེད། གལ་ཆེན་པོ་རེད། དེ་བྱེད་དུས་ཙམ་པ་ང་ཚོ་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་འདི་ནང་འགྲོ་ན་འདི་ང་ཚོ་ལ་ཡ་ཕན་ཐོགས་ཡོད་མ་རེད། ཕན་ཐོགས་མེད་པ་དེ་གསལ་པོ་རེད། ཡིན་ན་ཡང་ འདིའི་ནང་ལོགས་ལ་ཡ་དཀྲུག་བསྡད་མཁན་གྱི་ཅིག་དེ་སྐྱེ་རྩ་དེ་ག་ནས་ཡོང་གི་འདུག་དེ་ག་དེ་མི་མང་ཚོ་གིས་དོ་སྣང་བྱེད་དགོས་པ་ཏོག་ཙམ་གལ་ཆེན་པོ་མེད་འགྲོ་བསམ་གི་འདུག་ད་ང་དོན་གཅོད་ཡིན་པའི་ཆ་ནས་དོན་གཅོད་ཀྱི་ཡི་གེ་དང་དེ་ཚོའི་ནང་ལོགས་ལ་ཡ་ག་རེ་ཟེར་འགྲེལ་བཤད་དེ་མ་སོང་གང་ཐུབ་ཐུབ་བརྒྱབ་ཡོད། བྱས་བྱས་འདི་གཅིག་ཞུ་བ་ཡིན། ད་དེ་རིང་དུས་ཆེན་འདི་དང་འབྲེལ་བའི་ཐོག་ནས་ད་དོན་གཅོད་ལ་ཡ་དོན་གཅོད་ཀྱི་ཕེ་སི་བུག་ཟེར་ནས་མི་འདུག་འདི་འདྲས་ཅིག་ངོ་དེབ་ཅིག་རྫུན་མ་བཟོས་བྱས་ད་གནས་ཚུལ་འདྲ་མི་འདྲ་བཀྲམ་བཞག་པ་རེད། འདི་འདྲས་ཡིན་བྱས་བྱས་འདུག་པ། ད་ག་ལ་ཟེར་ན་དེ་རིང་གི་མཛད་སྒོ་འདི་ལ་ཡ་མི་མང་གང་ཉུང་ཉུང་ར་ཅིག་ཡོང་ཡོད་བཀག་ཐུབ་ཡ་དོན་དག་ལ་ཡ་དམིགས་བྱས་འདི་འདྲས་ཡིན་བྱས་བྱས་བསྡད་འདུག་འདི་ཚོ་ནི་ཧ་ལས་པའི་ལུང་པ་འདི་གི་ཁྲིམས་འགལ་རེད། དེ་རིམ་པས་རིམ་པས་འདི་ཚོ་སེལ་ཡོང་གི་རེད། ཁ་གསལ་འགྲོ་གི་རེད། དེ་ལ་དཔག་པའི་ང་ཚོས་ག་རེ་ཞུ་ཡ་འདུག་དེ་གྱད་དེ་ཞུ་གི་ཡིན་ཟེར་བྱས་དེ་བྱས་ཡིན། དེ་འདྲས་སོང་ཙང་ད་གང་ལྟར་མ་ལྟར་སླད་ཕྱིན་ཆད་ནས་ང་ཚོ་ཨོ་སི་ཀྲི་ལི་ཡ་གི་བོད་པ་ཚོ་ལུང་པ་གཞན་པའི་བོད་པ་དང་འདྲ་གི་མ་རེད། ང་ཚོ་མང་ཆེ་བ་དེ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཀྱི་ངོ་བོའི་ཐོག་ལ་ཕེབས་ཡོད་རེད། ང་ཚོ་གི་ག་རེ་ཟེར་དགོས་རེད། དོན་དག་ཆེ་དེ་ཕར་ནས་ཕར་བཞག་ནས་དོན་དག་ཆུང་ཆུང་ཅིག་ཐོག་ལ་ཡང་མགོ་འཁོར་བསྡད་ན་འགྲིག་གི་རེད་པས། བསམ་བློ་ཡག་པོ་བཏང་ན། ད་རེས་ང་ཚོའི་གི་ལས་ཀ་བྱེད་སྟངས་འདི་གི་གཞིས་བཞུགས་བོད་མི་ཚོ་གི་སེམས་ནང་ལ་སེམས་ཤུགས་བློ་ཕམ་ག་ཚོད་ཡོང་གི་རེད། ཧ་ལས་པའི་བློ་ཕམ་ཆེན་པོ་སྤྲད་ཡོད། ད་འདི་ག་རེ་ཟེར་དགོས་རེད། འདི་འདྲའི་གི་ནོར་འཁྲུལ་འདི་སླར་ཡང་མ་ཡོང་བ་ཅིག་ཐོག་ལ་ང་ཚོ་ཚང་མས་གི་དགོངས་པ་བཞེས་དགོས་ཀྱི་འདུག་ད་ད་ལྟ་བར་དུ་ག་རེ་ཟེར་དགོས་རེད། བྱས་པ་འདི་གི་འདི་ཁོ་ཚར་བ་རེད། ཡིན་ན་ཡང་བསམ་བློ་ཡང་བསྐྱར་སོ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 ་ལ་སེམས་གསོ་མ་གསོ་ལ་ཡང་བསྐྱར་བཏང་བྱས་ད་ལྟ་བར་དུ་བྱས་པ་འདི་གི་འགྲིག་མི་འདུག་ད་དོན་ག་རེ་ཟེར་དགོས་རེད། འདས་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཡོད་རེད། དེ་ཚོའི་གི་ལམ་སྟོན་འོག་ལ་ཡ་ཤར་བསྐྱོད་འགྲོ་གི་ཡིན་ཟེར་བྱས་བྷ་ལུ་མའུན་ཊེན་ལ་2015འི་ལོ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་ཡ་དམ་བཅའ་ཕུལ་ཡོད་རེད། དམ་བཅའ་དོན་ཚན་ལྔ་རེ་ཕུལ་ཡོད་རེད། དེ་དུས་ཀྱི་འདི་དམ་བཅའ་དེ་ཕུལ་མཁན་གྱི་འགན་འཁྱེར་མཁན་གཙོ་བོ་སུ་རེད། རྒྱལ་ཡོངས་ཚོགས་གཙོ་ཆགས་བསྡད་པ་དེ་དུས། སྐབས་དེ་དུས་རྒྱལ་ཡོངས་ཚོགས་གཙོ་སུ་རེད། ད་ལྟའི་ས་གནས་ཀྱི་སིད་ནི་ས་གནས་ཀྱི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་མི་རྒན་ལགས་ཆགས་བསྡད་སྐབས་དེ་དུས། གསོལ་བ་གསོལ་བ་ད་ནི་འདི་2015ཟེར་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ཕེབས་པ་ལ་ང་རང་ཚོ་ད་ལྟ་བྱས་ཡོད་རེད། འདི་བྱེད་དུས་ཙམ་པ་ད་དུས་ཚོད་སོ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 ར་མ་ཞིབ་འཇུག་ར་བྱས་བ་བྱས་བྱས་ཏེ། དོན་གཅོད་ཀྱི་བཤད་སྟངས་སྐད་ཆ་ཚིག་འཇམ་ལོས་དང་ཚིག་རྩུབ་པོ་འདི་འདྲ་ཤོར་ཡོད་ན་ངས་ཀྱིས་འདི་ཚོའི་ཐོག་ལ་ཡང་དགོངས་དག་ཞུ་གི་ཡོད་པ། ཡིན་ན་ཡང་ད་སླད་ཕྱིན་ཆད་ནས་ང་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ལྷ་དགོངས་མ་འཁྲུགས་པ་ཅིག་བཙན་བྱོལ་མི་སྒྲིག་འཛུགས་ལ་ཡ་ག་རེ་ཟེར་ཅིག་དོ་ཕོག་འགྲོ་ཡ་གི་འདི་འདྲའི་ཕྱག་ལས་མ་གནང་ན་ཡག་པོ་མེད་འགྲོ་ཟེར་བྱས་འདི་འབོད་སྐུལ་ཞུ་གི་ཡིན། དཔལ་ལྡན་སྲིད་སྐྱོང་ས་གནས་གཅིག་ལ་ཡ་ཕེབས་མ་ཐུབ་པ་བཟོས་ཐུབ་པ་རེད་ཟེར་ཡ་གི་ད་ལོ་རྒྱུས་འདི་ཨོ་སི་ཀྲོ་ལི་ཡ་ནང་ལ་ཡོང་གི་འདུག་ད་དཔལ་ལྡན་སྲིད་སྐྱོང་ཟེར་དུས་ཙམ་པ་གང་ཟག་སྲིད་སྐྱོང་འོས་ནང་ཐོབ་ཚར་བའི་གཞུག་གུ་མི་སྒེར་དེ་མ་རེད། འདི་སྲིད་སྐྱོང་ཟེར་ཡ་གི་མིང་གནས་དེ་མཚན་གནས་དེ་རེད། མཚན་གནས་དེ་གལ་ཆེན་པོ་རེད། དེ་ལས་ང་ཚོ་ཚང་མས་སྲུང་བརྩི་ཞུ་དགོས་རེད། དེ་འདྲའི་སོ་སོ་སྒེར་དགའ་མི་དགའ་སྡུག་ཅིག་ཐོག་ནས་སྤྱི་པའི་སྒྲིག་འཛུགས་ཁོ་རང་ལ་གཡོམ་བརྒྱབ་བྱས། ཨ་ནི་མི་མང་ལ་མི་མང་ཚོ་འདི་མཉམ་དུ་མགོ་འཁོར་བསྡད་མཁན་ཅིག་དོན་དག་ཆུང་ཆུང་ཅིག་ལ་གལ་ཆེ་ཆེ་ཤག་ཆུང་ཆུང་ཆེ་དེ་བསམ་བློ་བཏང་མ་ཐུབ་བྱས་འདི་འདྲས་བཏང་བསྡད་ན་ཧ་ལས་པ་ཐབས་སྐྱོ་བོ་རེད། དོན་གཅོད་ལ་ཆ་བཞག་ན་ཧ་ལས་པའི་བློ་ཕམ་ཡོད། ང་དོན་གཅོད་ཡིན་པའི་ཆ་ནས་ད་རེས་ཀྱི་ལས་ཀ་འདིའི་ཐོག་ལ་དོན་གཅོད་ཀྱི་ཐག་གཅོད་ཐོག་ལ་ཡང་ནོར་བ་འཁྲུལ་བ་ཡོད་བསམ་པའི་བློ་དོགས་སྤུ་ཙམ་མེད་ཟེར་བྱས་ཞུ་ཡ་ཡིན། དཔལ་ལྡན་ལྷ་མོ་ཚེ་གཙོ་ངེད་ཀྱི་ལས་ཀའི་ཐོག་ལ་ཡང་ལྷག་བསམ་རྣམ་དག་ཞུས་ཡོད། ཡིན་ན་ཡང་ད་འདོད་ཀྱི་འཁྱོག་བཤད་བྱེད་ཀྱི་འདུག་ངོ་དེབ་རྫུན་མ་བཟོས་ནས་འཁྱོག་བཤད་བྱེད་ཀྱི་འདུག་འདུག་བ། དོན་གཅོད་ལ་ཡང་ཨེ་ནི་བས་དེ་གར་སོང་ཨི་མེལ་ཐོག་ལ་ཡང་སྡིགས་ར་བསྐུལ་ཏེ་འདི་འདྲའི་ཡི་གེ་འབྱོར་འདུག་ཁ་པར་ཐོག་ལ་སྡིགས་ར་བཏང་ཡོང་གི་འདུག་ད་འདི་ཧ་ལས་པ་རེད། ཚད་ལས་བརྒལ་བ་འདི་རེད། ཡིན་ན་ཡང་དོན་གཅོད་ཁོག་པ་ཆེན་པོ་བྱས་བྱས་དེ་འདྲ་བསྡད་ཡོད། དངོས་གནས་དྲང་གནས་ང་སྤྱི་པའི་མི་སྤྱི་མི་ཅིག་ཡིན་པའི་ཆ་ནས་གར་སོང་རེད། ད་འདི་འདྲ་ཡོང་གི་རེད་བསམ། ཡིན་ན་ཡང་ད་དེ་རིང་གར་སོང་ང་རང་ཚོ་གི་ཚང་མ་ཕེབས་པ་རེད། རྣམ་པ་ཚོ་བརྒྱུད་ནས་དོན་གཅོད་ཀྱི་བཤད་པའི་སྙིང་དོན་ར་དེ་གྱད་དེ་རྣམ་པ་ཚོ་ག་ལ་གང་འཚམ་ཞིག་ཨ་ནི་ཆ་ ཅིག་མི་མང་མདུན་ལ་ཡ་ཆོད་པ་ཅིག་གནང་རོགས་གནང་ཞུ་ཡ་ཡིན། དེ་རིང་གི་ང་ཚོ་ལས་དོན་འདི་ག་རང་རྒྱལ་གཞན་ཕམ་གྱི་ལས་དོན་ཅི་ཡང་མ་རེད་ད། དེ་རིང་འདི་ཁ་སང་ཚེས་པ་10་ལ་བྱས་པ་དེ་འགྲིག་ཡས་རེད་ན་འདི་ཞུ་བ་འདི་རྣམ་པ་ཚོགས་ཐུབ་འདི་ཡག་པོ་རེད། ངས་གི་དེ་རྗེས་སུ་ཡི་རང་ཞུ་གི་ཡོད། ཡིན་ན་ཡང་ང་ཚོའི་གི་བརྒྱུད་རིམ་ཅིག་ཡོད། བརྒྱུད་རིམ་འདི་མི་མང་ནང་ལོགས་ཏག་ཏག་ཅིག་མ་གི་འཕྲོད་ཡོད་མ་འཕྲོད་མེད་དུས་ཙམ་པ་དེ་རིང་ངས་གི་རྣམ་པ་ཚོ་ལ་ལྡབ་སྐྱོར་ཞུ་ཡ་དེ་རྒྱུ་མཚན་འདི་ཡིན། དེ་འདྲ་སོང་ཙང་ད་སླད་ཕྱིན་ཆད་ནས་ང་རང་ཚོ་ཁ་ནང་གི་རྨ་དེ་ཁ་ནང་ལ་གསོ་ཐབས་ཅིག་ཚང་མས་ཀྱི་འབད་བརྩོན་གནང་རོགས་གནང་། དོན་གཅོད་ཀྱི་ཡིན་པ་འདྲ་ཡིན་ན་གང་ཐུབ་ཐུབ་ཞུ་གི། རྩ་བའི་སིད་ནི་ནང་གི་བོད་པའི་གི་བོད་རིགས་ནང་སིད་ནི་བོད་རིགས་མཐུན་ཚོགས་ནང་གི་རྙོག་དྲ་འདི་སིད་ནི་བོད་རིགས་མཐུན་ཚོགས་ཀྱི་དཀའ་ངལ་རེད་མ་གཏོགས་ཅིག་ང་སྒེར་དོན་གཅོད་ཀྱི་དཀའ་ངལ་ཁ་ཐུག་ཁ་ཐུག་དཀའ་ངལ་ཆགས་ཀྱི་ཡོད་མ་རེད། ཁྱེད་རང་ཚོ་གི་སྐྱེ་འདི་འདི་གི་གནས་སྟངས་འདི་འདྲས་ཅིག་ཐོག་ལ་འགྲིག་གི་ཡོད་ན། འགྲིག་པ་རེད། དེ་ནི་ང་ལ་བཤད་ཡ་གང་མེད། ཡིན་ན་ཡང་ང་རང་ཚོ་རྩ་དོན་ཅིག་ཐོག་ལ་ཡང་ཨ་ཙི་འདི་ཀྱོག་ཀྱོག་ཅིག་ལ་འགྲོ་གི་འདུག་བསམ་བྱས་ཨ་ནི་སེམས་ཀྱིས་མ་བཟོད་པ་བྱས་ཨ་ནི་དོན་གཅོད་ཀྱིས་ད་འདི་སྐད་དུ་བཤད་དགོས་གནས་སྟངས་འདི་ཆགས་རེད། བྱས་བྱས་ད་འདི་དོན་གཅོད་ཀྱིས་བཤད་པ་འདི་སྐད་འདི་ག་ས་ལ་གོ་བ་ལོག་སྒྲུབ་མ་བརྒྱབ་བྱས་ཐུགས་རྗེ་གཟིགས། འདི་དོན་གཅོད་ཀྱི་བཤད་ཀྱོག་འདི་སྐད་དུ་གོ་བ་ལོག་སྒྲུབ་མ་བརྒྱབ་བྱས་སྐྱོན་གྱི་ཆ་ཅིག་ཅིག་ཟིན་ས་ར་རང་ང་རང་འདི་ཟིན་བྱས་ཡང་སྤྱི་ཚོགས་དཀྲུག་ཡག་གི་དེའི་ལས་འགན་དེ་ད་ལྟ་ནི་བྱས། ཁ་སང་སྔོན་མ་ནས་བྱས་བསྡད་ཀྱི་འདུག་ནིའུ་ཀ་སལ་ཁུལ་དུ་བསྡད་མཁན་བོད་པ་གཅིག་གིས་གསལ་སྟོན་བྱས་དོན་གཅོད་ཀྱི་དོན་གཅོད་སྐོར་ལ་ཡང་ཨ་ནི་ངོ་དེབ་དང་དེ་ཚོའི་ནང་ལོགས་ལ་ཡང་འདྲ་མི་འདྲ་བྲིས་བསྡད་ཀྱི་ཡོད་པ་རེད། ད་ཚོད་ཟིན་རོགས་གྱིས་ཞུ་ཡ་ཡིན། དེ་རིང་ཚོད་ཟིན་རོགས་གྱིས། ཚོད་མ་ཟིན་ན་ལུང་པ་འདི་གི་ཁྲིམས་གཞི་བཟུང་གིས་ཁྲིམས་གཞི་བཟུང་གིས་ག་རེ་ཡོང་གི་ཡོད་མེད་ཏན་ཏན་ཡོང་བ་ལ་དེ་རིང་ང་མང་ཚོགས་མདུན་ལ་ཡ་གསལ་བཤད་ཞུ་གི་ཡིན། འདི་གི་དོན་གཅོད་ལ་དེ་སྔ་སྔོན་ལ་རྒྱབ་ལོགས་ལ་གྲི་རྒྱབ་ཡ་གི་ལས་ཀ་དེ་འདྲས་བྱས་ཡོད་རེད། ད་དུང་མུ་མཐུད་ནས་བྱས་བསྡད་ཀྱི་འདུག་འདི་ཨ་ནི་མ་ནི་མ་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ཟུར་པ་སོགས་འདི་འདྲས་ཅིག་ག་གར་སོང་འདི་འདྲས་ཅིག་ད་ལྟའི་རྩལ་འདོན་བྱས་བསྡད་ཀྱི་འདུག་ཕར་བཏང་ཚུར་བཏང་དབྱིན་ཇིའི་ཡི་གེ་ཚོ་བོད་ཡིག་ལ་བསྒྱུར་འདི་འདྲས་བྱས་བསྡད་ཀྱི་འདུག་འདི་འདྲས་སོང་ཙང་ད་རྣམ་པ་ཚོ་གནས་ཚུལ་འདི་འདྲས་ལ་མགོ་མ་འཁོར་བ་བྱེད་རོགས་གྱིས། རྒྱལ་བ་རིན་པོ་ཆེ་གི་ཕེབས་སྒྲིག་ཚོགས་ཆུང་སྔས་མ་ཡོད་རེད། ཕེབས་སྒྲིག་ཚོགས་ཆུང་འདིའི་ནང་ལོགས་ཀྱི་གནས་ཚུལ་འདྲ་མི་འདྲ་ཅིག་ཡོད་རེད། གནས་ཚུལ་འདི་ཚོ་ལ་ཡ་བཤད་ཐུབ་མཁན་མི་དེ་དོན་གཅོད་མི་འདྲ་ཡོད་མ་རེད། དོན་གཅོད་ཀྱིས་མ་བཤད་ན་གང་ག་ལོ་ཕར་ཚུར་རྣམ་འགྱུར་ཡག་པོ་ར་ཞིག་ང་རང་ཚོ་སྤྱི་པའི་དོན་དག་དེ་སྤྱི་ཟླ་སྒེར་རེ་ཆགས་འགྲོ་གི་རེད། སྤྱི་ཟླ་སྒེར་རེ། སྤྱི་ཟླ་སྒེར་རེ་མ་ཡོང་ཡ་ཆེད་དུ་དོན་གཅོད་དེ་ལྷག་བསམ་ཟོལ་མེད་ཐོག་ནས་སྐྱོན་འདི་ལ་མཛུབ་གུ་བཙུགས་བྱས། འདི་འགྲིག་གི་མི་འདུག་འདི་འགྲིག་པ་བཟོ་དགོས་རེད་ཟེར་བྱས་དོན་གཅོད་བཤད་བཞག་རྒྱུ་གནས་ཚུལ་ཅིག་ཆགས་བསྡད་འདུག་དེ་དང་འབྲེལ་བའི་ཨ་ནི་གནས་ཚུལ་མང་པོ་ཅིག་ཡོད་རེད། ད་དེ་ཚོའི་གི་ཡིག་ཆ་རྙིང་པ་དེ་ཚོ་ཕར་བཀྲམ་ཚུར་བཀྲམ་འདྲ་བྱེད་མཁན་ཡོད་པ་འདྲ། ང་དོན་གཅོད་གནས་སྐབས་ང་ལ་ཡ་རྩིས་བྱུང་ཐུབ་ཀྱི་ཡོད་ཀྱི་རེད། ཡིན་ན་ཡང་ངས་ཞག་པོ་38་རིང་ལ་བྱས་བཞག་རྒྱུ་ལས་ཀ་དེ་རྩ་བ་ཉིད་ནས་བསུབ་ཐུབ་ཀྱི་མ་རེད། ག་རེ་ཟེར་ན་ང་རང་ལ་གདེང་ཚོད་ཡོད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གོང་མ་ཚོ་གི་གོང་རིམ་ཚོ་གི་ངའི་གི་ལས་ཀ་ངའི་གི་གཤིས་ཀ་དང་ལས་ཀ་ག་རེ་བྱས་ཡོད་མེད་ཆ་ཚང་མཁྱེན་གྱི་ཡོད། རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་ཞབས་ཕྱི་ཞུས་པ་འདི་དང་ཉི་ཧོང་ལ་ཡང་དོན་གཅོད་ཞུས་པ་ཡིན། དོན་གཅོད་ཀྱི་ཞབས་ཕྱི་ཞུས་པའི་རིང་ལ་ཧུར་ཐག་ཧུར་ཐག་ཞུས་པ་འདི་གི་ཆ་ཚང་མཁྱེན་བསྡད་ཀྱི་ཡོད། མི་རེ་གཉིས་གཅིག་གིས་ཕར་དཀྲུག་ཚུར་དཀྲུག་ནི་གང་ག་དཀྲུག་ཐུབ་ཡ་ཡོད་མ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ཡང་མ་དཀྲུག་རོགས་གནང་། ཡང་དཀྲུག་མཁན་འདི་ཚོ་ལ་ད་ཅི་ཡང་ཞུ། སླར་ཡང་དེ་འདྲའི་ད་ལྟ་གི་རྣམ་པ་ཚོ་བརྒྱུད་ནས་ཞུ་གི་ཡོད། ད་མཚམས་ནང་མཚམས་ཚིག་གནང་རོགས་གནང་། གལ་སྲིད་དོན་གཅོད་མཚམས་ཚིག་གནང་མ་ཐུབ་པ་འདྲ་ཡིན་ན། ཏན་ཏན་ཨ་ནི་ཁྲིམས་དང་མཐུན་པའི་ལས་དོན་ག་འདྲ་ཞིག་ལ་སྦྱར་ཐོག་ཡོད་ན་ངེས་པ་ཡོད་མ་རེད་ད་ཟེར་ཏེ་ངས་འདི་གཅིག་ཞུ་ཡ་ཡིན། དེ་བྱས། ཨ་ནི་མཐའ་མའི་སྡོམ་འདི་ལ་ཡ་ད་རེས་ད་དེ་ནས་ཚུར་དོན་གཅོད་རིམ་པ་ཕེབས་པའི་སྐབས་ལ་ཡ་ག་རེ་ཟེར། རྒྱ་མིའི་གཞུང་ཚབ་དང་འབྲེལ་བ་ཡོད་པའི་མི་འདི་འདྲས་ང་རང་ཚོ་བོད་པའི་སྤྱི་ཚོགས་ཞེ་པོ་ཅིག་དཀྲུག་ཡ་ཐབས་ཤེས་བྱེད་པ་རེད། སྐུ་ངོ་ཨ་ཏི་ཤ་ལགས་སྐབས་ལ་དཀའ་ངལ་འཕྲད་ཡོད། སྐུ་ངོ་དྭགས་པོ་ལགས་སྐབས་ལ་དཀའ་ངལ་འཕྲད་ཡོད་རེད། ད་ངའི་དུས་ཚོད་ལ་ད་ལྟ་དཀའ་ངལ་མ་ཚད་འཕྲད་བསྡད་ཡོད་རེད། དེ་འདྲ་སོང་ཙང་བོད་པ་ང་རང་ཚོ་བོད་པ་ཚང་མས་དོན་དག་ཆེ་ས་ནས་བསམ་བློ་བཏང་ནས། གཅིག་འདྲ་མི་འདྲ་གི་གཅིག་བཤད་དུས་ཙམ་ལམ་སང་མགོ་མ་ཚོས་དེ་འདྲ་དེ་འདྲས་བཤད་ཀྱི་འདུག་ག་འདྲ་རེད་ཟེར་ཡ་དོན་གཅོད་ལ་ཡ་ཁ་ཐུག་འབྲེལ་བ་བྱེད་ནས་རེད། དེ་དོན་གཅོད་ཀྱི་ལན་རྒྱག་ལ་དཀའ་ངལ་ག་གེ་ཡོད་གསལ་བཤད་ཞུ་བ་རེད། བྱས་བྱས་འདི་ཚོའི་ཐོག་ལ་ཡ་ ཚང་མ་ལ་ཐུགས་སྣང་གནང་རོགས་གནང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་དགོངས་དག་བཀའ་ཤག་གི་ད་ལྟ་གསུང་འཕྲིན་ཅིག་ཡོད་པ། དེ་ང་ཚོ་དྲ་རྒྱ་དང་དེ་ཚོའི་ནང་ལ་ཡོད་རེད། ངས་སྒྲོག་སྦྱང་ཞུ་དགོས་ཟེར་ན་ཡང་དེ་ནས་མ་སྐར་མ་10་ཙམ་འགོར་འགྲོ། དུས་ཚོད་འཕྲོ་བརླག་འགྲོ་གི་འདུག་དེ་འདྲ་སོང་ཙང་ངས་དེ་རིང་འདིར་སྒྲོག་སྦྱང་ཞུ་མི་དགོས་པ་བྱས། དེ་རྣམ་པ་ཚོ་དྲ་རྒྱའི་ཐོག་ལ་ངེས་པར་དུ་གཟིགས་རོགས་གནང་། ད་ག་ནང་བཞིན་སྤྱི་འཐུས་ལྷན་ཁང་གི་གསུང་འཕྲིན་ཡོད་རེད། དེ་ཚོ་དྲ་རྒྱའི་ཐོག་ལ་ངེས་པར་དུ་གཟིགས་རོགས་གནང་། དེ་ཚོའི་ནང་བཀའ་ག་རེ་ཕེབས་འདུག་ཨ་ནི་དེ་ཚོ་ཐོག་ལ་ཐུགས་སྣང་གནང་རོགས་གནང་ཟེར་ཏེ་འདི་གཅིག་ཞུ་བ་ཡིན། ཨ་ནི་མཐའ་མའི་སྡོམ་འདི་ག་རེ་ཟེར་ན། ད་ང་ཚོའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ག་རེ་ཟེར། དཔལ་ལྡན་སྲིད་སྐྱོང་མཆོག་གི་དུས་ཡུན་དུ་མ་སོང་ན་ཕྱི་ལོ་2021་བར་དུ་རེད། ད་དེའི་རིང་ལ་ཡ་དེ་ག་རེ་ཟེར། ཞེ་པོ་ཅིག་ང་རང་ཚོ་ཐུག་དེ་ནས་ང་རང་ཚོ་སྤྱི་པ་ལ་ནི་ཕན་ཐོགས་ཡོད་མ་རེད། དཔལ་ལྡན་སྲིད་སྐྱོང་མཆོག་ནི་མང་མོས་ཀྱི་འོས་འདེམས་བྱུང་བཞག་ཆོག་ཅིག་རེད། དེ་བྱེད་དུས་ཙམ་པ་ད་འདི་གཅིག་གི་ག་རེ་ཟེར། སྡང་སེམས་གཅིག་པ་དེ་སྒེར་གྱི་འཁོན་སེམས་ཐོག་ནས་ཞེ་པོ་བྱས་བསྡད་ན་འདི་ང་ཚོ་སྤྱི་པར་ཕན་གྱི་མི་འདུག་བ། ཏོག་ཙམ་མཚམས་དེ་ཉུང་བཏང་ཡ་ར་ཅིག་འདི་འདྲ་ཡོད་ན་འབོད་སྐུལ་གནང་རོགས། འབོད་སྐུལ་ཞུ་གི་ཡོད། ཨ་ནི་ད་དོན་གཅོད་ཀྱི་ད་ལྟ་ཕན་ལ་ཡ་ཚར་བ་ཚར་བ་རེད། ད་བོད་རིགས་མཐུན་ཚོགས་དང་རིམ་པས་ཡང་དེ་ཐུག་བྱས་སྐད་ཆ་བཤད་དགོས་ཡ་དེ་འདྲ་ཡོང་མདོག་ཁ་པོ་རེད། དོན་གཅོད་ངོས་ནས་སྔར་རྒྱུན་གཞི་བཞག་ཡིན། དེ་ལ་ཡ་འཁོན་སེམས་དང་སྡང་སེམས་གང་ཡང་མེད། ང་ཚོ་ག་རེ་ཟེར་ན་སྤྱི་པའི་སྒྲིག་འཛུགས་གནས་དགོས་ཀྱི་ཡོད་རེད། སྤྱི་པའི་སྒྲིག་འཛུགས་འདི་འཚོ་གནས་ཡག་པོ་ཡོང་བའི་དོན་དག་ལ་དོན་གཅོད་ཀྱི་ཧུར་ཐག་ད་ལྟ་ཕན་ལ་ཞུ་གི་ད་དུང་ཡིན་ན་མུ་མཐུད་ཞུ་གི། དོན་གཅོད་སེམས་ཤུགས་རྩ་བ་ཉིད་ནས་ཆག་མེད། ད་དུང་ཧུར་ཐག་པ་ཐག་ཞུ་རྒྱུ་ཡིན། ད་ལྟ་ལུས་དང་སེམས་གཉིས་ཀ་ལོ་ཚང་པོ་ཡོད། ད་ལྟ་སྐྱོན་རང་མེད། དེ་བྱེད་དུས་ཙམ་པ་ག་རེ་ཟེར། རྒས་ཡོལ་མ་འགྲོ་གོང་ལ་ཡང་ལོ་གཅིག་གཉིས་ཅིག་ཞབས་ཕྱི་ཧུར་ཐག་པ་ཐག་ཞུ་རྒྱུ་ཡིན། འོ་དེའི་རིང་ལ་ཡང་འགྲིག་མེད་རྒྱུ་དེ་འགྲིག་མི་འདུག་ཟེར་གི་བཙུགས་ཀྱི་རེད། དེ་ལ་ཧ་ལས་ཡོད་མ། ད་ལྟ་བར་དུ་བཙུགས་ནས་ཡོང་བ་ཡིན། ཁ་བྲལ་རྣམ་པ་བསགས་ནས་ཡོང་བ་ཡིན། ད་ལྟ་ཡིན་ན་མུ་མཐུད་འགྲོ་གི་རེད། དེ་ལ་ཡང་ཞུམ་པ་སྐྱོན་ནས་མེད་ཞེས་ཞུ་བ་ཡིན། ཐུགས་རྗེ་ཆེ། ད་དེ་ནས་དགོངས་དག་ད་དེ་རིང་འདི་ལ་ཡ་ང་རང་ཚོ་སྐུ་མགྲོན་གཙོ་བོའི་ནང་ལ་ཡ་བཀའ་ཟུར་སྐུ་ངོ་ཇོ་དཔལ་ལགས་དེ་ཕེབས་ཡོད་རེད། དེ་འདྲ་སོང་ཙང་སྐུ་ངོ་ཨ་ནི་བོད་གཞུང་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཞབས་ཕྱི་ཞུས་ནས་ལོ་མང་པོ་ཕྱིན་པ་རེད། དོན་གཅོད་ཡུན་རིང་པོ་ཕྱག་ལས་གནང་བ་རེད། དེ་འདྲ་སོང་ཙང་སྐུ་ངོ་ལ་ཡ་མི་མང་ལ་ཡ་གོ་སྐོན་བཀའ་སློབ་ཚིག་ཁ་ཤས་ཤིག་གནང་རོགས་གནང་ཞེས་ཏེ་དེ་རྗེས་ལ་ཡ་སྐུ་ངོ་ལ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ།